ལ་ཚོགས་པ་ལྔ་ཡོད། བྱས་ཙང་ད་ལྟ་ང་རྒན་སོ་སོ་གི་སོ་སོ་གི་ད། Hello. Media, shame on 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 media. Long live! Dalai Lama! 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 མ་རེད། ག་རེ་བྱས་ན་བྱེད་རྩིས་ཡོད། དེ་ལ་ག་རེ་བྱས་ན་གོམ་པ་དེ་སྒང་ལ་ག་རེ་བྱས་ན་བྱེད་རྩིས་ཡོད། འགྱོད་པ་མེད། སོ་སོའི་སྲོག་ཐུག་ན་ཐུག་གོ་བ་ལེན་ན་ལེན། འགྱོད་པ་ཁོ་རེ་མེད། ཡིན་ན་ང་ཚོ་ད་ལྟའི་ཆར་མི་མང་གི་སྒང་ནས་གསང་བ་ཁྱེར་ཏེ་སྙིང་ཐག་པ་ནས་ཐུགས་རྗེ་གནང་། སོ་སོའི་འཚོ་བ་ཡོང་བའི་ཐོག་ནས་བྱེད་ཀྱི་ཡོད་རེད། དེ་ལ་སྒྲིག་འཛུགས་མེད། སོ་སོའི་ངོས་ནས་འགན་དགོས་རེད། སྐྱབས་མགོན་རིན་པོ་ཆེ་མཚན་འདི་སྨད་དེ་འདྲ་ཞིག་ང་ཚོ་ལྟད་མོ་ལྟ་ཐུབ་རེད། དེ་བོད་པ་གཅིག་པོ་མ་རེད་ད། ལ་དྭགས་མོན་པ་ཁོ་ག་སར་ག་འདྲ་ལབ་ཀྱི་འདུག་ང་ཚོ་ལྟད་མོ་ལྟ་ཡས། ང་ཚོ་གནས་སྟངས་འདི་མགྱོགས་པོ་མི་འདུག་དེ་གང་ལ་ག་རེ་བྱེད། མུ་མཐུད་ནས་སྐྱབས་མགོན་ལ་ང་ཚོ་ཆབ་སྲིད་ལ་དཀའ་ངལ་ཡོད་མཁན་རྒྱལ་ཁབ་སོ་སོ་ས་བར་གང་ཡོད་མ་རེད། མུ་མཐུད་ནས་འདི་གནང་གི་རེད་བསམ་གྱི་འདུག་དཀའ་ངལ་དེ། བསམ་ཚུལ་ལ་ང་ཚོ་དེ་གཅིག་ཆབ་སྲིད་ང་ཚོ་རྡོག་རྩ་གཅིག་སྒྲིལ་མེད་ན་སྐྱབས་མགོན་རིན་པོ་ཆེ་ལག་པ་མཉམ་གྱི་འདུག་ཨ། ག་ཚོད་བུ་ད་རྡོག་རྩ་གཅིག་སྒྲིལ་གཅིག་གཅིག་ད་ག་རེ་སུ་ཕེབས་པ་རེད་དེ། གནས་སྟངས་འདི་རིགས་ཅིག་སླེབས་ཀྱི་རེད། ང་ཚོ་ལ་དྲག་དེ་ཡིན་ན་དྲག་དེ་བྱེད་ས་མི་འདུག་ཨ། ད་ལྟ་དེ་ཚུགས་གང་ཅིག་རྒྱལ་ཡོད་མ། ང་དེ་ཡག་པོ་ཅིག་བྱུང་ན་ང་གོ་བ་རྒྱལ་ནས་རྒྱལ་ཁྱད་པར་མེད། ང་ཚོ་རྒྱལ་དགོས་པ་དེ་ནི་སོ་སོ་གི་གཟི་བརྗིད་ངོ་ནོར་གྱི་མེད་པ་ལ་ང་ཚོ་ག་ཚོད་ནས་འགན་ལེན་བྱེད་འོང་། སྐྱབས་མགོན་རིན་པོ་ཆེ་ལ་ཐུག་ཙམ་རེ་ལ་ང་ཚོ་རྒྱབ་ཆེན་རྒྱག་ཡིན་མ་ད། མདུན་ནས་ག་རེ་བྱེད་ན་བྱེད་ང་ཚོ་ཟེར་ཡ་ལ་ཐག་ཆོད་ཡོད་ད། བྱས་ཙང་ང་ཚོ་གཅིག་པོ་མ་རེད། བྱས་ཙང་ང་ཚོ་ག་དུས་ན་རྡོག་རྩ་གཅིག་སྒྲིལ་བྱེད་ན་ང་ཚོ་རྡོག་རྩ་གཅིག་སྒྲིལ་དེ་གི་སྐྱེ་གི་འདུག་བསམ་གི་འདུག་ག་དུས་ཡིན་ན་གཅིག་སྒྲིལ་ན་མ་འགྲིག་ད་ལྟ་ད་སྐྱབས་མགོན་རིན་པོ་ཆེ་ལ་དེ་འདྲའི་མཚན་སྨད་ཞུ། ད་ལྟ་ངོ་དེབ་དང་ཚང་མ་ལ་ག་རེ་འགྲོ་བསྡད་ཤག་གཅིག་ཕར་ཕྱོགས་ནས་ཆབ་སྲིད་ལ་གཅིག་ལ་རེད། ཡིན་ན་ང་ཚོ་ཚང་མ་འགྲིག་ཐུབ་རེད། མཚམས་རེ་བྱེད་ཚུལ་ཤོར་གི་རེད། རྩ་བ་དང་ལངས་ཕྱོགས་མ་འགྲིག་ར། རྒྱལ་ཁབ་ཐོག་ལ། རྡོག་རྩ་གཅིག་སྒྲིལ་སྒྲིལ་ཞིག་ལབ་ཡོད་ར། ཨ་ནི་ངས་སྐད་འབོད་གཉིས་གསུམ་བྱེད་ཀྱི་དེ་རྗེས་ལ་ནི་ལ་དྭགས་སི་ཊུ་ཌེན་ཊི་ཡུ་ནི་ཡན་ལ་ངས་གོ་སྐབས་ཅིག་སྤྲད་ཀྱི་ཡིན། དེ་རྗེས་ལ་རྒྱ་གར་གྲོགས་པོ་ཨ་ཏོ་ཚོ་ཤ་མོ། ཨ་ནི་ངས་ཀྱི་སྐད་འབོད་གཉིས་གསུམ་བྱེད་ཀྱི་དེ་མཉམ་དུ་རྒྱག་རོགས་གནང་། ཨ་ནི་དེ་རྗེས་ལ་ངས་ཁོ་རང་ལ་བཀའ་རོགས། རྒྱལ་བ་རིན་པོ་ཆེ་སྐུ་ཚེ་ཁྲི་ལོ་བརྟན་པར་ཤོག Long live! Long live! Long live! Platform དེ་ག་དོ་དེ་ཤ་བོ་ལེན་གི་རེད། Thank you so much. Please, Ladakh Student Union. བཀྲ་ཤིས་བདེ་ལེགས་ཚང་མ་ལ། सबको मेरा नमस्ते। I will use Hindi as a medium of my language. पहले तो आज जितने भी यहाँ लोग इकट्ठे हुए, उन सबको मेरे तरफ से thank you. मेरा नाम स्करजंग नामग्याल है। I am the General Secretary of Ladakh Students Union Welfare Society, Delhi. We represent all the students studying in Delhi from Ladakh. तो पहले तो मैं ये कहना चाहता हूँ कि मीडिया ने ये जो हरकत किया है, वो बहुत ही गलत किया है, क्योंकि दलाई लामा जी जो not only in Buddhism, उनको पूरे दुनिया में पूजा जाता है, ना कि सिर्फ हमारे बुद्धिज्म। उनको बहुत सारे अवार्ड्स मिले हैं। He is one of the main religious leader of Buddhism. So just for mere a little about followers and likes, these social media influencers have defamed His Holiness the Dalai Lama, which without knowing the consequences, what will happen to us, like what we feel about him. मेरे Indian brothers and sisters को मैं ये बता देना चाहता हूँ, दलाई लामा जी हमारे बहुत ही इंपॉर्टेंट गुरु है। उनको हम बचपन से देखते आए हैं। उनका 2 सेकंड हमें देखना या मिलना भी हमें बहुत लकी फील होता है। और जो ये लोग आज हुए हैं, वो सब अगर हम एक सब इकट्ठा होके सोशल मीडिया पर एक जंग छेड़ दे तो हमें सक्सेस मिल सकता है। I am sorry because I first time spoken in a gathering like this, so there may be some mistakes from my side, but I'm sorry. But I'm sorry to say that this is such an unfortunate incident that we have to suffer today. In this digital world, I request all of the people who are followers of Buddhism or followers of the Shame, shame. परम पूज्य दलाई लामा। Long live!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  ཐུགས་རྗེ་གནང་ཞུ་གི་ཡོད། ད་ལྟ་ང་ལོ་བོད་རྒྱལ་ལོ་གཅིག་གཅིག་གཉིས། བོད་རྒྱལ་ལོ། བོད་རྒྱལ་ལོ། ང་འདི་སྐྱེ་དམན་རོ་དམིགས་བསལ་རོ་ད་རྒྱ་གར་འགྲོ་ཡ་རག་མ་སོང་འདི། ཡིན་ནའི་ང་འདི་ད་མཐོང་དུས་ག་ལ་ང་རང་སེམས་པ་དཔེ་དགའ་སོང་། ཡིན་ན་ཡང་གཅིག་སེམས་པ་དགའ་སོང་ད་ལེ། བོད་པ་མ་ཡིན་པ་རྒྱ་གར་ཡིན་པའི་མང་པོ་དཔེ་འདུག་ཡ། མཉམ་དུ་ད་ལའིཀ་སཔོར་ཊི་བྱེད་མཁན། གོང་ས་མཆོག་མཉམ་དུ་ལའིཀ་ག་འདྲ་ལབ་ང་སྐད་ཆ་ཡག་པོ་བཤད་ཤེས་མེད། འོ་དེ་ང་ཡོད་ཁ་སང་སྔོན་མ་ནས་ང་སྐད་ཆ་མང་པོ་བཤད་དགོས་བསམ་སོང་ཡ། འོ་དེ་ད་ལྟ་ང་ཚོ་ཀོན་ཊོ་ཝར་སི་མང་པོ་ཞིག་འགྲོ་བསྡད་འདུག་ར། ལའིཀ་རྒྱ་གར་སེ་ལི་བྷི་རེ་ཊི་དང་དབྱིན་ཇི་དང་མང་པོ་ཡིས་གང་བྱུང་མང་བྱུང་རྙོག་དྲ་རྫུན་མ་ཡིན་ལབ་བསྡད་དང་། ང་སྐད་ཆ་ཡག་པོ་བཤད་ཤེས་མེད། འོ་དེ་ང་ལབ་ཐུབ་མ་སོང་། འོ་དེ་པོརོབ་ལེམ་རེད་ཤག་ར། དེ་རིང་ང་སེམས་པ་དཔེ་དགའ་སོང་ཡ། ཁ་ན་ན་ང་ཚོ་ད་ལྟ་འདི་ཡ་ཁ་ལ་འོར་ད་སྐད་འབོད་ལ་འོར་ཁ་ལ་འོར། འོ་བྱེད་དུས་སྐབས་ལ་ཡ་རྒྱ་གར་མི་འདུག་དབྱིན་ཇི་མི་འདུག་ལུང་པ་ག་བ་ག་ས་ནས་མི་འདུག་ལའིཀ་མི་མང་པོ་འདུག་ཡ། འོ་དེ་ང་སེམས་པ་དཔེ་དགའ་སོང་། ཨ་ནི་ང་ད་ཨ་མ་ལགས་ཁ་ཤས་ངུ་ཨ་ཅག་ཁ་ཤས་ངུ་རྒྱུ་ལས་མཐོང་དུས་ག་ལ་ཡ་ང་ཡོད་སེམས་པ་ཕམ་སོང་། ང་ཚོ་ཆོ་ག་ཚོད་ངོ་ག་ཚོད་མི་ཡག་པོ་ཡིན་ན་མི་སྡུག་ཅག་ལབ་མཁན་མང་པོ་ཡོད་རེད་འདུག་བ་བསམ་ནས་ཡ། ངས་ཨེ་འདྲའི་སྐད་ཆ་ཆུང་ཆུང་ཨེ་འདྲའི་ལའིཀ་སྐད་ཆ་ཡོད་ཆེན་པོ་རོ་ཆགས་ཀྱི་རེད་བསམ་གོ་ར་མ་སོང་། ད་ཨེ་འདྲའི་ད་ཡ། མགོ་ཚོས་མི་འདུག་ད་ང་ག་ལ་འོར་ཡོད་ག་ལ་ན། སྐད་ཆ་ཡག་པོ་རོ་བཤད་ཤེས་མེད་ཡ། ནམ་རྒྱུན་ནས་འདི་ཡོད་ཡག་པོ་རོ་འདི་ཡང་སྐད་ཆ་ནོར་འགྲོ་བྱས་ན་མི་མང་པོ་ཡོད་ར་བཏུང་དེ་ངས་མི་མང་པོ་ན་ནས་ལྟ་མཁན་ད་མང་པོ་མེད་རེད། ཡིན་ན་ཡང་ལ་མི་གཅིག་གཉིས་མ་ལྟ་མཁན་མེད་ན་རེད་ནོར་བཏུང་འདི་གི་ར།